ཨོ་བསྟན་འཛིན་རྣམ་གྲོལ་ལགས་ལ་ནི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་རིང་ངེད་ཀྱི་ནང་གི་ཚལ་ཞིང་ནང་ལོགས་ལ་ནི་འདུག་སེ་རྩྭ་ཕབ་ཡ་ཡིན་རོ། དེ་འདྲ་ཡིན་ཙང་བསྟན་རྣམ་གྲོལ་འདུག་གྲོང་སྡེ་ནང་ལ་འགྲོ་སྡོད་དུས་ག་ནས་ཨ་ནི་ཁོ་རང་གི་དེ་མི་ཤིན་རྩྭ་ཕབ་ག་གྲོང་སྡེ་ནང་ལ་འདུག་འགྲོ་གི་འདུག་དེ་ཁོ་རང་གི་དེ་ཆུ་ལྷམ་བྱས། ཨ་ནི་ད་པེ་ཊོལ་དེ་སོ་སོ་སྦྱིན་བདག་གིས་འདུག་སྤྲད་དགོས་འདུག་ར། པེ་ཊོལ་བྱས། ཨ་ནི་དེ་ཁོ་རང་གི་ད་ཨི་ཀུ་མེན་པུ་ར་དེ་ཆ་ཚང་ཞིག་དེ་དུག་ལོག་གྱོན་དང་ཆུ་ལྷམ་བྱས། ཨ་ནི་གདོང་པ་ལ་གྱོན་ཧེལ་མེཊ་བྱས། དེ་ཚོ་ཆ་ཚང་ཞིག་འདུག་འདུག་ར། བསྟན་རྣམ་གྲོལ་ལགས་ལ། བསྟན་རྣམ་གྲོལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་ད་ལྟ་བར་དུ་གྲོང་སྡེ་ག་བ་ག་བ་ལ་འགྲོ་ཡིན་པས། ཨར་དང་ཨར་བྱས་ཀེ། ཨར་ཀེ། ཨ་ནི་ག་རེ་ཨེཕ། ཨེཕ། ཨེས། ཨེས་ལ་ཐེངས་མ་གཉིས་ལས། ཨེས་ལ་ཐེངས་མ་གཉིས་ལས་རོ། ད་རིང་ངའི་ནང་ལ་ལས་རོ། ཡ་ཡ། ཨ་ནི་ད། 27་བཏང་ས། ཨ་ལེ། ཚར་27། ཨ་མ་ཞུ་བཏང་ཙག་ཁྱོད་ཤོར་མ། ཨ་ནི་དེ་ཨ་ནི་བསྟན་རྣམ་གྲོལ་ལགས། ཨ་ནི་དེ་ཁྱེད་རང་ཚོ་རོ་ཚལ་ཞིང་ནང་ལོགས་དེ་འདྲ་ད་དེང་སང་ཆར་པ་དུས་ཚོད་རོ་རྩྭ་མང་པོ་ཞིག་འདུག་སྐྱེས་ཡོང་གི་འདུག་དེ་འདྲ་ཡིན་ཙང་ཨ་ནི་རྩྭ་ཕབ་མཁན་ཡོད་པ་འདྲ་བྱས་ན་གྲོང་སྡེ་ནང་ལོགས་ལ་ཨ་ནི་བསྟན་རྣམ་གྲོལ་ལ་ཀོན་ཊེག་བྱེད་རོགས་བྱེད། ངས་བསྟན་རྣམ་གྲོལ་གྱི་ལམ་བར་དེ་ངས་ཞུ་ལ་ངས་འདུག་སེ་མ། བསྟན་རྣམ་གྲོལ་ལམ་བར་དེ་ངས་འདུག་འདི་ནང་ལ་སྟོན་བཞག་གོ་ར། ཡུ་ཊུབ་ནང་ལ་འདུག་སྟོན་བཞག་གོ་ལབ་ནས་ཞུ་ཡ་ཡིན། ཨ་ནི་བསྟན་རྣམ་གྲོལ་གཅིག་ལ་ད། ད་ཁྱོད་འདི་འདྲའི་གྲོང་སྡེ་ནང་ལ་འགྲོ་གོ་རེད། ཨ་ནི་གོང་འདྲ་བོ་ག་འདྲས་ག་འདྲས་རོ་ཞིག་ལེན་གྱི་ཡོད། ཚལ་ཞིང་ཆེ་ཆུང་ལ་ལེན་གྱི་ཡོད་ཀྱི་ག་འདྲས་རེད། ཚལ་ཞིང་ཨ་མ་དེ་ད་ཁ་འདི་མི་འདུག་ཁ་ཆེ་ཆུང་ལ་དེ་ཁྱད་པར་ནས་ཁྱད་པར་འདུག་ཡ། ཁ་ཆེན་པོ་ཡོད་ན་ཁོ་ར་དེ་ཉིན་གང་ཅིག་གསུམ་གང་ཅིག་ན། ཚལ་ཞིང་ཆེན་པོ་ཡོད་ན་ཁ་ཏང་ཁང་པ་ཆུང་མོ་ཙམ་འོ་དེ་འདྲ་ནི་དེ་གོང་ཆེ་རུ། ག་ཚོད་སུ་འགྲོ། 1000་ཟིན་ཡོད། སྒོར་མོ་1000་སུ་འགྲོ་ལེན་གྱི་ཡོད། ད་ད་ལྟ་ཉལ་ཁ་ཅིག་འགྲོ་གི་ཡིན་ན། ཨོ་སོ་དེ་ནས་སྒོར་མོ་800་ངས་ཅིས་མ་ལྟ་བ་དང་ཡང་ས་ཞིག་ལ། ས་ཞིག་ལ་ལྟ། ཡང་དེ་མ་བྱས་ན་ང་ར་དེ་ལྟར་ཁུག་བྱུང་རེད་དེ། ལྟར་ཁུག་དེ། ལྟར་ཁུག་ཡག་དེ་དེ། ཨ་ནི་རྩྭ་མང་ཉུང་འདྲ་བོ་ལ་དེ་འདྲའི་ཏིས་ཁྱད་པར་འགྲོ་གི་ཡོད་ཀྱི་རེད། རོ། ད་རུང་ཁོ་དེ་ཉུང་ཉུང་ནས་ཨོ་སོ་མང་པོ་ཡང་དེ་ཆེ་གི་འདུག་ཡ། རྩྭ་མང་པོ་རིང་པོ་དེ་འདྲ་སྐྱེས་ཡོད་ན་ཡང་། སྟར་ཁུ་དེ་བེད་སྤྱོད་མང་པོ་ཆགས་འགྲོ། བེད་སྤྱོད་མང་པོ་བྱེད་དགོས་འདུག་ར། ད་དེ་གི་སྟར་ཁུ་ཡག་དེ་འོ་སོ་འདི་ཨོ་ཐུ་པ་ལ་སྟར་ཁུ་དང་ཁྲབ་ཁྲབ་ལོ་ཡ། ཡ་ཡ་ཡ། ཡག་ཤོས། ད་ཁོ་གི་དཔེ་ཆ་བཞག་ན་ངེད་ཀྱི་ཚལ་ཞིང་འདྲ་བོ་ཞིག་ནི་ད་ལྟ་བརྙན་ཐུང་ནང་ལ་སྟོན་དགོས་ར། ཆེད་ལས་གང་ཡང་མེད་མེད་ཅིག་ཁོ་རང་ང་ལ་སྒོར་མོ་800་ལ་འདུག་ལབ་སོང་། ཨ་ནི་པེ་ཊོལ་དེ་ང་རང་གིས་བཏང་ཡིན་ར། ལི་ཊར་གཅིག་ཞིག་ད་ལྟ་ཉོས་ཡིན་ར། དེ་བྱས་ཨ་ནི་ཡང་ཞིང་ཁ་འདི་ཚལ་ཞིང་ཆེན་པོ་ཡོད། ཡང་རྩྭ་རིང་པོ་མང་པོ་དེ་འདྲ་ཡོད་ན་ཡང་སྒོར་མོ་1000་འདྲ་བོ་ཞིག་ཁོ་རང་གི་ཚད་འདྲ་བོ་དེ་འདྲའི་འདྲ་བོ་ཆགས་བསྡད་ཀྱི་འདུག་ར། མ་རེད། ཨ་ནི་ཁོ་རང་ནི་རྣམ་པ་ལྷན་རྒྱས་ཚོ་ཨ་ནི་ཁོ་རང་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་ད་དཔེ་ཆ་བཞག་པ་འདྲ་ཅིག་ན་ང་ཚོ་རྒྱ་གར་སླེབས་པ་འདྲ་ཅིག་ཞག་མ་གཉིས་དེ་འདྲ་འགོར་གྱི་འདུག་ཨ། ཞག་མ་གཉིས་འགོར་དུས་ག་ནི་དེང་སང་རྒྱ་གར་ལ་སྒོར་མོ་500་རེད། ཁ་ལག་སྤྲད་པ་རེད། རེད་མ་རེད། རོ། ཞག་མ་གཉིས་འགོར་ན་སྒོར་མོ་2000་ཆགས་འགྲོ་འདུག་འོ་འདི་ད་ད་ལྟ་རྩྭ་དེ་ཚོ་ཁྱོད་ཀྱིས་ད་བ་ཁོ་ར་རྩ་བ་ཁོ་རང་ནས་ཡག་པོ་བབས་འོ་རོ། ཨོ་ཁེ་འགྲོ་བབས་འོ་རོ། ཡ་ཡ། ཨ་ནི་ད་ལྟ་ངེད་ཀྱིས་ད་དེ་རྣམས་ཀྱི་འདུག་ལས་ཀ་བྱེད་ཀྱི་རེད། ངེད་ཀྱིས་རྣམ་པ་ལྷན་རྒྱས་སྟོན་གྱི་སྟོན་གྱི་བྱེད་གོ། ངེད་ཀྱིས་ཨ་ནི་འདི་ག་རེ་ཚལ་ཞིང་ཆེད་ལས་གང་མེད་མེད་ཅིག་ངས་རྣམ་པ་ལྷན་རྒྱས་སྟོན་དགོས་ལབ་ནས་ཞུ་ཡ་ཡིན། ལགས་སོ། དེ་རྣམས་ཀྱིས་ཐུགས་རྗེ་གནང་། ལགས་སོ། ད་མི་ཤིན་སི་ཊར་བྱས་སོང་ད། འདི་ཊུ་སི་ཊོག་རེད་ཤག་ཊུ་སི་ཊོག་རེད། ཉམས་པ་ཞུ་བཏང་ད། ད་ཁོ་ར་ད་རིང་ལས་ཀ་འགོ་བཙུགས་རེད་ཤག་ལས་ཀ་འགོ་བཙུགས་སོང་། ཨོ་ད་འདི་ངའི་ནང་གི་གར་ཌེན་ཆགས་བསྡད་ཡོད་རེད། ཨོ་དེ། ངའི་ནང་གི་གར་ཌེན། ཨོ་དེ་གར་ཌེན། ཨོ་དེ་ད་ངས་ཚལ་ཞིང་སྟོན་པ། ནང་གི་ཚལ་ཞིང་ཆེད་ལས་གང་ཡང་མེད་ཞིག་སྟོན། འདི་ལ་ངེད་ཀྱིས་འདི་ཅིག་བཏབ་བཞག་ཡོད་རེད། ཚལ་ཞིང་ཆེད་ལས་འདི་གམ་འདྲ་བ་ཞིག་ཡོད་རེད། འོ་དེ། འདི་གམ་ཚོ་ཞིག་ཡོད་རེད་ཚལ་ཞིང་ཆེད་ལས། ད་ཆར་པ་མང་པོ་བརྒྱབ་པ། ཨ་ནི་རྩྭ་བར་བར་སྐྱེ་ཡོང་གི་འདུག་ཚལ་ཞིང་ནང་ལ། འོ་འདི་རེད་ད། ད་ཡང་སྟར་ཀི་འདི་གཅིག་བརྗེ་པོ་རྒྱག་ན་མ་ཤེས། སྟར་ཀི་ཐུང་ཐུང་ཆགས་འདུག་བ། གཅིག་བིས་ཤག་ར་བ། རྩྭ་མང་པོ་ཡོད་ར་བ། འོ་འདི་མི་ཤིན་ཤུགས་ཆེན་པོ་ར་བ། ཊུ་སི་ཊོག་ར་བ། འོ་འདི་སྟར་ཀི་བིས་ད། ད་ལྟ་སྟར་ཀི་གསར་པ་ཅིག་བླུགས་ཡ་རེད་ཤག་དེ། བཅད་ནས་བཞག་སྟེ། འདི་རྙིང་པ་དེ་མར་བཏོན་ར་བ། གསར་པ་དེ་ཡར་ག་རེ་ཤག་དེ། ཁྱོད་ནི་ཁོ་རང་འདྲའི་ལས་ཀ་བྱེད་འགྲོ་ནས་ཡག་པོ་རེད་ད་གི། དཔེ་ཡག་པོ་རེད་ད། སོ་སོ་ལ་པོ་ཀེཊ་མ་ནི་ལས་ཕ་ཆོས་མི་ཚང་དེ་ལས་ཅིག་ཕན་འགྲོ་ར། རྒྱ་གར་སོན་ཞིག་ན་ཞག་མ་གཉིས་གསུམ་དེ་རེ་འགོར་གི་འདུག་འོ་འདི། ད་འདི་མེ་ཤིན་འཕྲོ་བརླག་འགྲོ་བྱས་ན་པུ་ར་ཁེ་ར་ཁེ་ར་བཟོ་གི་ཡོད་ཚང་མ། ཅི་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 ང་ར་བཟོ་ཤིག་ཅི་ཅི་ཅི་དཔེ་ཡག་པོ་རེད་ད། གཞན་ཡང་མ་ནི་མ་ས་ཀོ་ལེ་ག་དེ་བ་ཁྱི་འགྲོ་གི་མ་རེད། འོ་རེ་བ་ལ་བཟོ་གི་རེད། བཟོ་གི་མེད་ར། ཧ་ནུ་འགྲོ་ར། ཡང་མེད་ན་ཀོ་ལེ་ག་འགྲོ་གི་ཡོད་རེད། ཀོ་ལེ་ག་དེ་ཧ་ནུ་འདུག་ཧ་ནུ་འདུག་ཡ་འདི་བཟོ་བས། ཏ་མིལ་ནཱ་ཌུ་རྒྱག་ཨ་ལེ། འདི་བཙོང་ས་ཁོ་ར་ཧ་ནུ་ལ་འདུག་ཨ། ཀོ་ལེ་ག་ལ་བས་འདུག་ཨ། ཧ་ནུ་ལ་འདུག་དེ་མེ་ཤིན་རག་དེ། ཨ་ལེ། ཨ་ལེ། ཨ་ལེ་ལེ། ཀོ་ལེ་ག་ལ་ག་བ་འདུག་ས་ཆ་ག་བ་འདུག་ཨ་ལེ་ལེ། ཨ་ལེ་ལེ། ཧ་ནུ་ལ་དེ་ག་རྒྱ་གར་ཏ་མིལ་ནཱ་ཌུ་རེད་དེ། ཨ་ལེ། མེ་ཤིན་འདྲ་མ་འདྲ་པུ་ར་དེ། ཨ་ལེ། ཁྱོད་དེ་ག་རེ་རེད། ཊུ་སི་ཊོག་མིང་ག་རེ་དེ་ག་རེ་ཀམ་པ་ནི་ག་རེ། ག་རེ་ད་ཀི་རན་ཀ་རན་པོན་སོ་ཧ་ཅིག་ཅིག་ཤོད། འོང་དུ། རེད་ད་ཀེ་ལ། ད་ཀེ་ལ་དང་པོ་ནས་རེད་མ་ཅིག་ཐུབ་རེད་ད། ཡ་ད་ད་ལྟ་ཚལ་ཞིང་ཕྱེད་ཀ་ཙམ་ཞིག་ཆགས་སོང་། ད་ཚལ་ཞིང་ཕྱེད་ཀ་ཙམ་གང་ཡིན་ཤེས་འདོད་ད་རྒྱ་གར་གཉིས་ཡོད་ཡ། རྒྱ་གར་ཁུལ་བཏབ་ཆོད་དེ་ཡ་དེ། ད་ནི་གཅིག་དེ་བཏབ་ཚར་དེ། གཅིག་དེ་བཏབ་ཚར་དོ། དེ་ཚལ་ཞིང་འདི་ལ་ནི་དཀོན་མཆོག་གསུམ་རྩྭ་ཞིག་སྐྱེས་རྩྭ་ཞིག་སྐྱེས་པའི་རྒྱ་བ། ཟླ་བ་ཟླ་བ་ཟླ་བ་ལ་ཚར་གསུམ་ཅིག་གཙང་མ་བཟོ་དགོས་པ་རེད། ད་ད་རིང་ང་ཚོ་མི་ཤིན་གྱི་རྩྭ་ཁ་དེ་རེད། ཁྱེད་ཚོ་གང་རེད། ཨེ་བི་ཆོས་དེ་རྣམས་ཀྱི། དེ། ད་ཌྲེ་གོན་ཕུ་རུཊ་བཏབ་པའི་ལས་སླ་པོ་མེད་ད་རྡོ་དང་ཚང་མ་དགོས་རེད། རྒྱ་གར་གཉིས་ཡོད། ག་འདྲ་ཡག་པོ་བཏུབ་ཀྱི་འདུག་རྩ་བ་ཁོ་རང་བཏུབ་ཀྱི་འདུག་ཁོ། ཡ་ད་ཚལ་ཞིང་ལས་ཀ་ཚར་འགྲོ་འདུག་ད། སྐར་མ་5་མ་ཞིག་ད་ཚར་བ་འདྲ་བོ་རེད་ཤག་ད་དེ། ད་དཔེ་ཡག་པོ་བཏུབ་ཀྱི་འདུག་དངོས་གནས་གསུམ། ཡག་པོ་དཔེ་བཏུབ་ཀྱི་འདུག་གཙང་མ་གཙང་རྐྱང་བ་ནི་རྩ་བ་ནས་བཞིན་བཏུབ་ཀྱི་འདུག་ར། དཔེ་རྣམ་གྲོལ་སྨྱོན་པ་རེད་ཤག་ད། དངོས་གནས་གསུམ། རེད་ད་ད། དཔེ་ཚང་མ་ཡག་པོ་བཏུབ་ཀྱི་འདུག་ད་ཚར་འདུག་ད་དེ། ཡ་རེད་ཡག་པོ་བཏུབ་ཀྱི་འདུག་རྣམ་གྲོལ་ད་དེ། ད་དེ་ག་རེ་ཌྲེ་གོན་ཕུ་རུཊ་བཏབ་དེ། ཌྲེ་གོན་ཕུ་རུཊ་གཉིས་བཏབ་དེ་ད་ག་རེ། ཚང་མ་དཔེ་ཡག་པོ་བཏུབ་སོང་ད་རེ། ཡང་ད་ཚ་ལ་དོ། མིག་ཁ་ཇི་ལ་མ་མིག་ལ་དོ་ཁེ་ཁ་དོ། འདི་ཡང་ལས་ཀ་ཅིག་རིས་ཀི་ད་རེད་དོ་ར། རིས་ཀི་རེད་ཤག་ཁ་ཅིག་མ་ཤེས་ད། ནང་ད་ཅོ་ཅོ་ཡི་དེ་ཚ་ལ་འདུག་དེ་ནི་མ་ཏི་ཞིག་ལྷག་ཤི་ར། ཚ་ཤི་ད་ཅོ་ཅོ་ཐག་པ་འཕེན་ཟེར། ཤེས་ཤེས་ང་ཡ་ད་ངོ་མ་འགྲོ་བའི་ངོ་མ་ཤེས་རོགས་ཆགས་འགྲོ་རེད། ཁོ་ཨུ་རི་སི་རང་དེང་གི། तुम अलग हो गए। ད་ལབ་ད། ལས་ཀ་ཚང་མ་ཡག་པོ་ཚར་སོང་ར། ཅོ་ཅོ་ཕོན་ནམ་བར་ཅིག་ལབ་ད། Phone number 9686 9686 15 15 61 61 27 27། ད་ངའི་ནམ་བར་ད་སའིཌ་ལ་བཞག་འོ་ར། ཨ་ནི་གལ་སྲིད་རྩྭ་ཤིང་ནང་རྩྭ་གཏུབ་མཁན་རོ་ཡོད་ཕྱིན་ན་ཅོ་ཅོ་ལ་ཀོན་ཊེག་བྱེད་རོགས་ཞེས། རྩྭ་ཧང་སང་ཡག་པོ་གཏུབ་སོང་ལ་ཞུས། ད་ད་ང་ཚོ་ཁྱིམ་མཚེས་རམ་འགྲོ་ཡ་ར། ཡ་ཡ། ཅོ་བསམ་གྲུབ་ནང་ལ་འགྲོ་བ་རོ། ད་ང་ཚོ་ཚར་སོང་། ད་ཅོ་བསམ་གྲུབ་ག་ཅེ་ནང་ཚ་ཤིང་འགོ་བ་རོ་སོང་།